ཉི་ཧོང་གི་ནུབ་རྒྱུད་དུ་འཁེལ་བའི་ཨི་ཤི་ཁ་ཝ་ཞིང་ཆེན་གྱི་ནོ་ཐོ་གླིང་ཕྲན་དུ་ས་གཡོ་རིམ་པ་7.6་ཅན་ཞིག་བྱུང་ནས་བདུན་ཕྲག་གཅིག་ལྷག་ཙམ་ཞིག་ཕྱིན་ཡོད་པ་དང་། ཚེས་9་ཉིན་ལ་ས་གནས་གཞུང་གིས་གསལ་བསྒྲགས་བྱས་པ་ལྟར་ན། ས་གཡོའི་ཁྲོད་དུ་ཉུང་མཐར་ཡང་མི་202་རྐྱེན་འདས་དང་། མི་102་གར་སོང་ཆ་མེད་དུ་གྱུར་ཡོད་པ། ས་ཡོམ་དང་མེ་སྐྱོན་ཤོར་བ་སོགས་ཀྱི་རྐྱེན་པས། ས་གནས་ཀྱི་སྡོད་ཁང་1400་ཙམ་ཞིག་གཏོར་བཤིག་བཏང་ཡོད་པ་མ་ཟད། གཞུང་ལམ་དང་གནམ་གྲུ་ཐང་འགའ་ཤས་ལ་གས་སྲུབས་ཤོར་ནས་རྨང་གཞི་འཛུགས་སྐྲུན་ཁག་ལ་གཏོར་སྐྱོན་ཚབས་ཆེན་བྱུང་ཡོད་པ་རེད། ཚེས་9་ཉིན་ལ་ཉི་ཧོང་གི་སྲིད་བློན་ཧྥུ་མིའོ་ཁི་ཤི་ད་མཆོག་གིས་ས་ཡོམ་དང་འབྲེལ་བའི་ཛ་དྲག་ཚོགས་འདུ་ཞིག་གི་ཐོག་ལ། གཞུང་གི་ངོས་ནས་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་འཐེན་ནས། ས་གནས་གཞུང་གི་ས་ཡོམ་གོད་ཆག་ཐད་ཀྱི་རོགས་སྐྱོར་ལས་གཞི་ལ་རྒྱབ་སྐྱོར་གནང་རྒྱུ་ཡིན་ཞེས་གསུངས་འདུག། 先ほどの閣議で གཞུང་གི་ངོས་ནས་ས་ཡོམ་ཐེབས་ས་མི་ཚོ་ལ་ཉི་ཧོང་སྒོར་མོ་དུང་ཕྱུར་47་དང་བྱེ་བ་4་ཙམ་གྱི་རོགས་དངུལ་སྤྲོད་རྒྱུ་ལ་བཀའ་འཁྲོལ་ཐོབ་ཡོད་པ་རེད། ད་ལྟ་ང་ཚོས་རོགས་དངུལ་དེ་ཚོ་ས་གནས་ས་ཐོག་རོགས་སྐྱོར་མཁོ་བའི་མི་ཚོའི་ལག་ལ་སྤྲོད་ཐུབ་པ་བྱེད་ཀྱི་ཡོད། གཞན་ས་ཡོམ་ཐེབས་ས་ས་གནས་གཞུང་ལ་དམིགས་བསལ་གྱི་དུས་སྐབས་འདི་ལ་ནོར་སྲིད་དོན་གཉེར་ལ་དོ་ཕོག་མི་ཡོང་བའི་ཆེད་དུ་སྔོན་འགོག་གི་ཐབས་ཤེས་སྣ་ཚོགས་འཐེན་གྱི་ཡོད་ཅེས་ནན་བརྗོད་གནང་འདུག། དེ་དང་ཕྱོགས་མཚུངས། དེང་སྐབས་འཛམ་གླིང་ས་ཕྱོགས་མང་པོ་ནས་ཉི་ཧོང་དུ་ས་ཡོམ་གྱི་གནོད་སྐྱོན་ཐེབས་པའི་མི་ཚོ་ལ་ཞལ་འདེབས་བསྡུ་རུབ་བྱེད་དགོས་པ་དང་། དེ་ཚོའི་ནང་ནས་ཐའེ་ཝན་མི་ཚོས་ཚེས་5་ཡི་བར་ཉིན་གྲངས་བཞི་ཡི་ནང་དུ་ཁྱོན་ཉི་ཧོང་སྒོར་མོ་དུང་ཕྱུར་4་ཙམ་གྱི་ཞལ་དངུལ་བསྡུ་རུབ་གནང་འདུག་པ་མ་ཟད། ཚེས་5་ཉིན་ནས་བཟུང་སྟེ་མི་སྒེར་སོ་སོའི་ངོས་ནས་ཉི་ཧོང་བ་ཚོ་ལ་རོགས་དངུལ་ཞལ་འདེབས་བསྡུ་རུབ་ཀྱི་ལས་གཞི་འགོ་ཚུགས་པ་རེད། ད་ལྟ་ས་ཡོམ་ཐེབས་ས་ལ་གནམ་གཤིས་གྲང་ངར་ཆེ་ཐོག་ཆར་ཆུ་མང་བ་དང་། འདས་པའི་ཉིན་ཤས་རིང་ལ་ས་ཡོམ་རིམ་པ་ཆུང་གྲས་1200་ཙམ་གྱིས་རྒྱུན་མ་ཆད་པར་བྱུང་ཡོད་པའི་རྐྱེན་གྱིས། ཛ་དྲག་མྱུར་སྐྱོབ་ཀྱི་ལས་གཞི་ཁག་ལ་བར་ཆད་བཟོས་ཏེ། རི་ཉིལ་བ་དང་ས་ཡོམ་འབྱུང་རྒྱུ་གི་ཉེན་ཁ་ཆེན་པོ་ཡོད་པ་རེད། ད་ལྟ་གནོད་སྐྱོན་ཐེབས་ས་ལ་མི་སྟོང་ཕྲག་མང་པོ་ཡིས་ཛ་དྲག་མྱུར་སྐྱོབ་ཀྱི་ལས་གཞི་ཁག་སྤེལ་བཞིན་ཡོད་ཀྱང་། ས་གནས་འགའ་ཤས་ལ་ཁ་བ་འབབ་པའི་རྐྱེན་ལས་ཉེན་གཡོལ་དུ་ཕྱིན་པའི་མི་ཁྲི་གསུམ་ཙམ་ལ་དུས་ཐོག་བཟའ་བཏུང་སོགས་མི་རག་པའི་དཀའ་ངལ་འཕྲད་བཞིན་ཡོད་པ་མ་ཟད། ས་གནས་ཀྱི་དུད་ཚང་ཁྲི་དྲུག་ཙམ་ལ་འཐུང་ཆུ་ཆད་ཡོད་པ་དང་། གཞན་དུད་ཚང་ཁྲི་1་དང་5600་ཙམ་ལ་གློག་ཆད་ཡོད་པ་རེད་འདུག། དེ་ནི་ཉི་ཧོང་ནང་དུ་2016་ལོ་ནས་ད་བར་ས་ཡོམ་གྱི་གནོད་སྐྱོན་ཐེབས་པ་ཚབས་ཆེ་ཤོས་དེ་ཆགས་པ་རེད། སྤྱིར་ཉི་ཧོང་ནང་དུ་ལོ་ལྟར་ས་ཡོམ་ཆུང་གྲས་ཐེངས་བརྒྱ་ཕྲག་འགའ་ཤས་བྱུང་གི་ཡོད་པ་དེ་རྒྱུན་ལྡན་ཡིན་ཡང་། ཉི་ཧོང་གཞུང་གིས་ན་ནིང་ལོ་ལ་འདོན་སྤེལ་བྱས་པའི་སྙན་ཐོ་ཞིག་གི་ནང་དུ། 2018་ལོ་ནས་བཟུང་སྟེ་ནོ་ཐོ་གླིང་ཕྲན་དུ་ས་ཡོམ་བྱུང་བའི་གྲངས་འབོར་ཇེ་མང་འགྲོ་བཞིན་ཡོད་པ་གསལ་སྟོན་གནང་འདུག། གོང་ཞུས་ཀྱི་གནས་ཚུལ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན།